བོད་ཡིག་གི་ཨང་གྲངས་འབྲི་ཚུལ་1་ནས་10་བར་གྱི་དེ་གསར་གཏོད་མཛད་མཁན་སུ་ཡིན་དང་དུས་ནམ་ཞིག་ནས་དར་འགོ་བཙུགས་པ་ཡིན། ང་ལ་ཞུ་ཡ་མེད། ག་རེ་ཟེར་ན་དཔེ་ཆ་མཐོང་མ་སོང་། ཚོད་དཔག་བྱས་པ་ཡིན་ན། བོད་ཀྱི་ཡིག་གཟུགས་དང་མཉམ་དུ་ལ་དེ་བྱུང་ཡོད་རེད་བསམ་འདུག་བོད་ཀྱི་ཡིག་གཟུགས་དེ་དེ་བི་ནཱ་ག་རི་ནས་བཟོས་པ་ཅིག་རེད། ཐོན་མི་སམ་བྷོ་ཊས་བཟོས་པ་ཅིག་རེད། དེ་གསལ་པོ་ཞེ་དྲག་རེད། བོད་ཀྱི་ཡིག་གཟུགས་ཐོན་མི་གིས་བཟོས་པ་མ་རེད་ཟེར་མཁན་དེ་རིང་སང་ཉིན་བོད་པའི་ནང་རྩོམ་ཡིག་འབྲི་མཁན་དང་སྒྲུབ་བྱེད་བཀོད་མཁན་མང་པོ་བོད་ཀྱི་ནང་འདུག་དེ་ཚོར་ངས་རྒྱུ་མཚན་མཐོང་མ་སོང་། ཆ་ཚང་ཀློག་ཡག་དེ་མ་བྱུང་སྟེ་དེ་བཤད་ཡག་རྒྱུ་མཚན་མཐོང་མ་སོང་། ཨང་ཀི་1་ནས་10་བར་གྱི་དེ་དེ་བི་ནཱ་ག་རི་གི་ཨང་ཀི་དང་འདྲ་པོ་ཞེ་དྲག་རེད། ད་ལྟ་ཧིན་དི་ནང་བྲིས་བསྡད་ཡག་གི་ཨང་ཀི་དེ་དང་དེ་གཅིག་པ་རེད། དེ་ཡིན་ཙང་དེ་བི་ནཱ་ག་རི་ཡིག་གཟུགས་ནས་དཔེ་བླངས་བྱས་བོད་ཡིག་བཟོས་པའི་སྐབས་ལ་ཡ། ཨ་ནི་དེ་བི་ནཱ་ག་རི་གི་ཨང་གྲངས་ནས་དཔེ་བླངས་བྱས་འདི་ཨང་ཀི་དེ་ཚོ་བཟོས་ཡོད་རེད། དེ་ཚོད་དཔག་རེད། ཡིན་ནའི་ཐོན་མི་སམ་བྷོ་ཊས་བོད་ཡིག་བཟོས་པའི་སྐབས་ལ་ཡ་ཨང་ཀི་ཡང་བཟོས་ཡོད་རེད་ཟེར་ཡག་གི་དཔེ་ཆ་དེ་འདྲ་གང་ཡང་མཐོང་མ་སོང་། ཡ་བཟོས་མེད་པའི་སྒྲུབ་བྱེད་གང་ཡང་ཡོད་མ་རེད་བསམ་འདུག་ཤཱཀ་ཟེར་ཡ་ཤཱཀྱ་མ་རེད་ད་ཤཱཀ་འདི་ཤཱཀ་ཟེར་ཡ་དེ་གལ་ཆེན་པོ་བརྩི་ཡ་དེ་ང་དེ་ཤཱཀ་ཟེར་ཡ་དེ་མིང་ཅིག་རེད། དེ་ག་ནས་འགོ་བཙུགས་པ་རེད་ཟེར་ན། ཀ་ནིཤ་ཀ་རྒྱལ་པོ་གིས་རྒྱལ་སྲིད་ཟིན་པ་ནས་འགོ་བཙུགས་པ་ཡིན་ཙང་། ཀ་ནིཤ་ཀ་རྒྱལ་པོ་དེ་རྒྱ་གར་གྱི་ནང་ལ་རྒྱལ་པོ་མངའ་ཐང་ཆེ་ཤོས་དང་སྟོབས་འབྱོར་ཆེ་ཤོས་བརྩིས་པ་རེད། ཀ་ནིཤ་ཀའི་རྒྱལ་ས་བཟུང་པའི་སྐབས་ལ་ཡ། ཨབ་གྷ་ནི་སི་ཐན། ཏ་ཇི་ཀི་སི་ཐན་གྱི་ཕྱེད་ཀ་དེ་ནས་པ་ཀི་སི་ཐན་བཤད་མ་དགོས་པ་བྱས། དེ་ནས་ཕར་ཕྱིན་ནས་མེན་མར་བྱས། ཨ་སམ་ནས་ཕར་ཕྱིན་པ་ཡིན་ན་རྒྱ་ནག་གི་ས་མེན་མར་དང་རྒྱ་ནག་གི་ས་མཚམས་བྱས། དེ་ནང་བཞིན་ཕལ་ཆེར་མེན་མར་ནས་ཕར་བརྒལ་ནས་ཤ་ཡམ་གྱི་ད་ལྟ་ཐའི་ལེན་གྱི་ས་མཚམས་བཅས་ནས་ཞེ་པོ་ཅིག་རྒྱ་ཆེན་པོ་རེད། ཀ་ནིཤ་ཀའི་སྐབས་ལ་ཇི་ཙམ་གྱིས་རྒྱ་གར་རྒྱལ་ཁབ་ཨ་ཁཱནྡ་བྷ་ར་ཏ། ཨ་ཁཱནྡ་བྷ་ར་ཏ་ཟེར་དུས་དུམ་བུར་མ་ཕྱིན་པའི་རྒྱ་གར། དུམ་བུར་མ་སོང་བའི་རྒྱ་གར་ཟེར། ད་ཨ་ཤོ་ཀ་ནས་འགོ་བཙུགས་ནས་དེ་བྱས་པ་རེད་དེ། དེ་དུས་དེ་ག་ཚད་ཁྱབ་ཆེན་པོ་བྱུང་ཡོད་མ་རེད། བྱས་ཙང་དེའི་སྐབས་དེ་ཆེ་ཤོས་ཡིན་ཙང་། རྗེས་མ་ཁོ་རང་ཚོས་ད་ལྟ་ཀ་ལན་ཌར་རི་ཕོམ་ཀ་མི་ཊི་ཟེར་ཡ་དེ་གིས་ཤཱཀ་དེ་གལ་ཆེན་པོ་བརྩི་ཡ་དེ། ཕྱོགས་གཅིག་ནས་རྩིས་ཀྱི་འགྲོ་སྟངས་དེ་ཡག་པོ་འདུག་དཔེར་ན་ད་ལྟ་ང་ཚོས་ཆ་ཅན་དུས་རབས་20་པ་དུས་རབས་21་པ་ཟེར་བསྡད་ཡ་གི་ཁོ་ཚོའི་ནུབ་ཕྱོགས་པའི་ལོ་ཐོ་ཅིག་ཡོད་རེད་པ། ནུབ་ཕྱོགས་པའི་ལོ་ཐོ་དེའི་མིང་ནི་ཡ་གེ་གོ་རི་ཡན་ཟེར་ལབ་ཀྱི་རེད། གེ་གོ་རི་ཡན་གྱི་ལོ་ཐོ་དེ་དཔེ་ཞེ་པོ་ཅིག་སྟབས་བདེ་པོ་དང་ཚན་རིག་དང་མཐུན་པ་ཞེ་པོ་ཅིག་ཡོད་ཟེར་ལབ་ཀྱི་ཡོད་རེད། གང་ཡིན་ཟེར་ན། ཁོའི་རྩིས་སྟངས་དེ་སྟབས་བདེ་པོ་བྱས་ནས་ང་ཚོ་བོད་པའི་ལོ་ཐོ་ནང་བཞིན་ལོ་གསུམ་བཞི་གི་རྗེས་ལ་ཡང་ཟླ་ལྷག་དང་ཟླ་བ་རེ་རེའི་ནང་ལོགས་ལ་ཡང་ཚེས་གྲངས་ཆད་ལྷག་ལ་བ་དེ་འདྲ་བཏང་མ་དགོས་པ་བྱས། ཨ་ནི་ག་དུས་ཡིན་ནའི་ལོ་གསུམ་གྱི་རྗེས་ལ་སྤྱི་ཟླ་གསུམ་པ་དེ་ལ་ཚེས་གྲངས་གཅིག་མཐུད་པ་བརྒྱབ་ནས་29་བྱས་པ་ཅིག་བཟོས། ཨ་ནི་དེ་མིན་པའི་ལོ་དེ་ཚོ་ལ་སྤྱི་ཟླ་གཉིས་པ་ལ་ཡ་ཚེས་གྲངས་28་མ་གཏོགས་མེད་པ་བྱས། གཞན་པ་ཟླ་བ་ཚོ་ལ་31 30 31 30 འདུག་བྱས་ནས་བྱས་དུས་སྐབས་ལ་ཡ། ཨ་ནི་ལོ་རྟགས་རེ་བཞིན་རྩིས་རྒྱག་མ་དགོས་པ་ཏག་ཏག་འགྲིག་བསྡད་ཡོད་རེད། ཕྱི་ཟླ་དྲུག་པའི་ཚེས་22་ཉིན་མོ་དེ་ཉི་མ་ལོག་ཡག་དང་། ཕྱི་ཟླ་10་པའི་22་ཡིན་ན་ག་ཡིན་ཅི་ན་ད་ཉི་མ་ཤར་ནུབ་ཀྱི་འགྲོས་དེ་ང་ཚོ་ཡིན་ན་དབྱེ་བ་ཕྱེ་བར་འགྱུར་འགྲོ་བ་དེ་འདྲས་མིན་པ་བྱས་ནས་ཚེས་གྲངས་ངེས་ཅན་གཅིག་གི་ནང་ལོགས་ལ་ཡ་ལོ་རྟགས་རེ་གཅིག་པ་བྱས་ནས་འགྲོ་ཡ་འདུག་ཟིན་དུས་དེ་སྟབས་བདེ་པོ་བྱུང་བ་རེད། དེ་ནང་བཞིན་ད་ལྟ་དེ་ཤཱཀ་གི་རྩིས་སྟངས་དེ་དེ་དང་མཐུན་པ་བྱས་སྟབས་བདེ་པོ་འདུག་གཞན་ཁ་ཤས་སྟབས་བདེ་པོ་མེད་པ་རེད། དཔེར་ན་ཟླ་བ་ལ་བརྟེན་པའི་ལོ་ཐོ་ཟེར་ཡ་ཅིག་དང་ཉི་མ་ལ་བརྟེན་པའི་ལོ་ཐོ་ཟེར་ཡ་ཅིག་སྤྱིར་བཏང་ལོ་ཐོ་གི་རྩ་བའི་སྒྲོམ་གཞི་རབ་གཉིས་འགྲོ་བ་རེད་པ། ང་ཚོ་བོད་པའི་ལོ་ཐོ་ལྟ་བུ་ཡིན་ན་ཟླ་བ་ཉི་མ་གཉིས་ཆར་ལ་བརྟེན་པའི་ལོ་ཐོ་དེ་རེད། དེ་བོད་ཀྱི་ཐུན་མོང་མིན་པའི་ཁྱད་ཆོས་ཅིག་རེད། ཟླ་བ་དེ་ཟླ་བ་ལ་བརྟེན་ནས་འགྲོ་གི་ཡོད་རེད། ལོ་དེ་ཉི་མ་ལ་བརྟེན་ནས་འགྲོ་བ་རེད། དེ་ཡིན་ཙང་ ཚེས་པ་15ཉིན་མོ་དེ་ཟླ་བ་ཉ་ལ་ཁེལ་བ་དང་། གནམ་གང་ཉིན་མོ་དེ་ཟླ་བ་མེད་པ་ལ་ཁེལ་བ། གནམ་སྟོང་ལ་ཁེལ་བ་གཉིས་དེ། ཟླ་བ་དེ་ག་དུས་ཡིན་ནའི་ཟླ་བ་ཉ་ལ་ཚེས་པ་15ཁེལ་ཡ་བྱེད། གནམ་སྟོང་ལ་ཡ་ཟླ་བ་མེད་པ་ཁེལ་ཡ་བྱེད། ཟླ་བའི་འཕེལ་འགྲིབ་ལ་བརྟེན་ནས་འདུག་སེ་འགྲོ་དུས་སྐབས་ལ་ཡ། ཨ་ནི་ཟླ་བ་རེ་རེའི་ནང་ལོགས་ལ་མཚམས་རེ་ཚེས་གྲངས་20ཆགས་དགོས། མཚམས་རེ་ཚེས་གྲངས་མེད་པ་ཆགས་དགོས། དེ་ནང་བཞིན་ཞག་ན་360འདུག་ཟེར་ནས་སྐོར་རྒྱག་ཟླ་བ་རང་ལ་བརྟེན་ནས་སྐོར་རྒྱག་པ་ཡིན་ཙང་ཡང་ཉི་མ་ཏག་ཏག་འགྲིག་ཡོད་པ་མ་རེད་པ། ཉི་མའི་འགྲོས་དང་ཟླ་བའི་འགྲོས་མ་འགྲིག་པ་ཡིན་ཙང་། ཨ་ནི་ལོ་གཉིས་གསུམ་གྱི་རྗེས་ལ་ཡང་ཟླ་ལྷག་སྟོན་དགོས་ཡ། དེ་འདྲ་ཡོང་གི་རེད། བྱས་ཙང་ཁོ་ཚོའི་གནད་འགག་བརྩི་ཡ་དེ་རྩིས་ཀྱི་འགྲོ་སྟངས་གྷེ་གོ་རི་ཡན་དང་མཐུན་པ་བྱས་ནས་སྟབས་བདེ་པོ་འདུག་འགོ་བཙུགས་ཡ་དེ་ཏག་ཏག་ཉི་མ་ལྡོག་པ་གཅིག་ལ་འགོ་བཙུགས་ནས་འགྲོ་གི་ཡོད་ཟེར། ད་ངས་གསལ་པོ་ཅིག་དྲན་གྱི་མི་འདུག་འདུག་ཟེར། ཨ་ནི་ལྷག་པར་དུ་ཀ་ནི་ཤི་ཀ་དེ་རྒྱ་གར་གྱི་ནང་ལ་མངའ་ཐང་དང་སྟོབས་འབྱོར་ཆེ་ཤོས། ལྷག་པར་དུ་སྐུ་ཚེ་སྨད་ལ་ཡང་ནང་པ་ཆགས་ནས་ནང་པའི་བསྟན་པ་སྤེལ་མཁན་གྱི་ད་རྒྱལ་པོ་གྲགས་ཅན་ཅིག་ལ་ཆགས་པ་རེད། དེ་འདྲ་ཡིན་ཙང་ཨ་ནི་དེ་རྒྱ་གར་གྱི་གཞུང་འབྲེལ་གྱི་དེ་ལེན་པ་ཡིན་གྱི་རེད་བསམ་གྱི་འདུག་ཚན་རིག་གིས་འཇིག་རྟེན་ཡོངས་ལ་ཕན་ཐོགས་ཡོང་བ་ཇི་ལྟར་བྱས་ན་ལེགས་པའི་དགོངས་ཚུལ། ཚན་རིག་དེ་རང་བཞིན་གྱིས་དགེ་མི་དགེ་གང་ཡང་མ་རེད། ལུང་མ་བསྟན་རེད། ལས་ཀ་བྱེད་མཁན་གྱི་ཚན་རིག་པ་ཚོས་ཀུན་སློང་ལ་རག་ལས་ཀྱི་རེད་ཟེར་ནས་ལབ་མཁན་གཅིག་ཡོད་རེད། ད་ལྟ་ང་ཚོ་རྩོད་པ་འགྲོ་བཞིན་པའི་ནང་ན། ཚན་རིག་དང་འཕྲུལ་ལས་གཉིས་ཆ་ལོ་རང་བཞིན་གྱིས་མི་དགེ་བ་རེད། དེ་ལ་ཡ་ད་ཀུན་སློང་གི་ཆ་ནས་དགེ་བ་ལ་འགྲོ་ཡ་སྐབས་སྐབས་ཡོང་གི་རེད་མ་གཏོགས་ཅིག་གིས་ཁོ་རང་རང་བཞིན་གྱི་ཆ་ནས་མི་དགེ་བ་རེད་ཟེར་ལབ་མཁན་གྱི་རིགས་གཅིག་ཡོད་རེད། ད་དེ་རང་བཞིན་གྱིས་མི་དགེ་བ་རེད་ཟེར་ལབ་མཁན་དེ་མི་ཉུང་ཤས་ཅིག་རེད། རྒྱ་གར་ནང་ལ། མ་གཏོགས་ཕལ་ཆེར་རྒྱ་གར་ཕྱི་ལོགས་ལ་ཡོད་དོ་ཡོད་མདོག་ཁ་པོ་རེད། རྒྱ་གར་ཕྱི་ལོགས་ལ་ཚན་རིག་ལ་དགའ་པོ་རྒྱག་མཁན་དེ་སང་ཉིན་མང་རུ་མང་རུ་འགྲོ་གི་ཡོད་རེད། ད་ཚན་རིག་ག་འདྲ་ཡིན་པ་ཡིན་ནའི་འཕྲུལ་ལས་དེ་ད་ལྟའི་གནས་སྐབས་ལ་རང་བཞིན་གྱིས་མ་འོས་པ་ར་ཆགས་བསྡད་ཡོད་རེད། འཇིག་རྟེན་སྤྱི་ཡོངས་ལ་ཞེ་དྲག་ཕན་ཐོགས་ཀྱི་ཡོད་མ་རེད། འཕྲུལ་ལས་ཡོངས་རྫོགས་ཕན་ཐོགས་ཀྱི་ཡོད་མ་རེད་ཟེར་ལབ་ཡ་དེ་ཁག་པོ་རེད། དཔེར་ན་གྷན་དྷི་གིས་འཁོར་ལོ་ག་འདྲས་ཕྱིན་པ་ཡིན་ནའི་དགག་པ་རྒྱག་གི་ཡོད་རེད། ཡིན་ནའི་སིང་གར་ཚེམ་བུ་རྒྱག་ཡག་གི་མེ་ཤིན་དེ་ལ་ཡ་གྷན་དྷིས་དགག་པ་རྒྱག་ཡོད་མ་རེད། གང་ཡིན་ཟེར་ན་དེ་བཟོ་མཁན་གྱི་མི་དེ་གིས་སྙིང་རྗེ་གི་བསམ་པས་ཀུན་ནས་བསླངས་ཏེ་བཟོས་བཞག་དེ་ཡིན་ཙང་ཨ་ནི་སྙིང་རྗེའི་བསམ་པས་ཀུན་ནས་བསླངས་པའི་བཟོས་པ་དེ་ཚོ་ད་ཡག་པ་ཅིག་མ་གཏོགས་སྡུག་པ་ཅིག་ཡོང་གི་མ་རེད་ཟེར་ནས་འདུག་སེ་འགྲེལ་བཤད་རེད། གང་ལྟར་འཕྲུལ་ལས་ལ་དགག་པ་རྒྱག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འཕྲུལ་ལས་ཀྱིས་མི་འཕྲོ་བརླག་བཏང་གི་འདུག་དེ་རེད། འཕྲུལ་ལས་ཀྱིས་མི་འཕྲོ་བརླག་ག་འདྲས་སེ་བཏང་གི་ཡོད་རེད་ཟེར་ན། འཕྲུལ་ལས་ལ་བརྟེན་ནས་མིའི་དགོས་མཁོ་ལས་ལྷག་པའི་དངོས་པོ་བཟོ་སྐྲུན་བྱེད་ཡག་གི་ནུས་པ་དེ་རག་གི་ཡོད་རེད། འདས་པའི་ལོ་བརྒྱ་ཕྲག་གཅིག་གཉིས་ཀྱི་ནང་ལོགས་ལ་ཡ། འཇིག་རྟེན་གྱི་ནང་ལོགས་ལ་ཡ་ཞེ་པོ་ཅིག་གི་འཕོ་འགྱུར་ཆེན་པོ་ཕྱིན་པ་དེ་ག་རེ་བྱས་པ་ཟེར་ན་འཕྲུལ་ལས་ཐོག་ནས་བྱུང་བ་རེད་བ། Industrialization། བཟོ་ལས་ཅན་དུ་བསྒྱུར་བ་ནས་བྱས་ནས་ཞེ་པོ་ཅིག་ཐལ་ཆེ་བ་རེད། བྱས་ཙང་ངས་འཛམ་གླིང་ནུབ་ཕྱོགས་པའི་གྲོགས་པོ་ཚོ་ལ་ཡ། ཅག་ཅག་དང་འདྲ། ཅག་ཅག་རང་ཡིན་མ་རེད་དེ། ཕྱེད་ཀ་ཅག་ཅག་རེད། ཕྱེད་ཀ་དངོས་ཡོད་གནས་སྟངས་རེད། ཁོ་ཚོས་ང་ལ་སྐད་ཆ་དྲིས་ཀྱི་རེད། ག་རེ་བྱས་ནས་རྒྱ་མིས་བོད་དབང་བསྒྱུར་བྱས་པ་རེད། ག་རེ་བྱས་ནས་རྒྱ་མིས་བོད་ཟས་པ་རེད་ཟེར་ལབ་དུས་ལ། ནུབ་ཕྱོགས་ལ་མ་རྩའི་རིང་ལུགས་དར་རེད། དེའི་དབང་གིས་བོད་རྒྱ་མིས་ཟས་པ་རེད། ངས་དེ་ལན་རྒྱག་དགོས། དེ་ལན་རྒྱག་དུས་ག་གུ་འདྲོག་འགྲོ་གི་འདུག་བ། ནུབ་ཕྱོགས་ལ་མ་རྩའི་རིང་ལུགས་དར་ནི་རྒྱ་མིས་བོད་ཟས་དེ་འབྲེལ་བ་ག་རེ་ཡོད་རེད་ཟེར། ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། མགོ་ག་རེ་བྱས་སོང་ཟེར་དུས་རྐུབ་ལུག་གིས་བརྡུངས་བྱུང་ཟེར་ལབ་པ་རེད་ཟེར། མགོ་ག་རེ་བྱས་སོང་ཟེར་རྐུབ་ལུག་གིས་བརྡུངས་བྱུང་ཟེར་ན་འདུག་ཟེར་ན་འབྲི་སྨན་དོན་ཆེན་བཟོ་འདྲ་ཞིག་འདུག་ཨ། མི་གཅིག་མགོ་ལ་རྨ་ཡོད་པ་ཞིག་ལ་མི་གཅིག་དྲིས་ན་ཁྱེད་རང་མགོ་ག་རེ་བྱས་སོང་ཟེར། ང་རྐུབ་ལུག་གིས་བརྡུངས་བྱུང་ཟེར། ད་དོན་དག་དེ་རྐུབ་ལ་ལུག་གིས་བརྡུངས་ནས་ཁོ་རིལ། ཨེ་ནི་རིལ་ནས་མགོ་དེ་ལ་རྨ་བཟོས་ཡིན་པ་རེད་བ། བྱས་ཙང་དེའི་བཟོ་འདྲ་བྱས་ན་ནུབ་ཕྱོགས་ལ་ཡ་མ་རྩའི་རིང་ལུགས་དར་ཁྱབ་ཕྱིན་པའི་དབང་གིས། བཟོ་པ་དང་ཞིང་པ་ལ་ཡ་བཤུ་གཞོག་ཞེ་པོ་ཅིག་ཟུར་དུ་མེད་པའི་བཤུ་གཞོག་ཞེ་པོ་ཅིག་བྱུང་། བཟོ་པ་དང་ཞིང་པ་ལ་བཤུ་གཞོག་བྱུང་བའི་དབང་གིས་ཀ་རལ་མཱར་ཁི་སི་གིས་མར་སི་ཛམ་དེ། དེའི་ད་ལྡོག་ཕྱོགས་ལ་ཡ། མ་རྩའི་རིང་ལུགས་ཀྱི་ལྡོག་ཕྱོགས་ལ་ཡ། མར་སི་ཛམ་དེ་དར། མར་སི་ཛམ་དར་བ་ལ་བརྟེན་ནས་རྒྱ་ནག་དེ་གུང་ཁྲན་ལ་ཆགས། རྒྱ་ནག་གུང་ཁྲན་ཆགས་པའི་ཉི་མ་ཁ་ཤས་རྗེས་ལ་ཡ་བོད་ལ་དམག་བཏང་འགོ་བཙུགས་པ་རེད་པ། བྱས་ཙང་བོད་རྒྱ་མིས་དབང་བསྒྱུར་བྱེད་ཡ་དེ་རྒྱ་མི་སྟོབས་ཆེན་པོ་ཡིན་པ། བོད་སྟོབས་ཆུང་ཆུང་ཡིན་པ་དེ་གནའ་སྔ་མོ་ནས་རེད་མ་གཏོགས། གནའ་སྔ་མོ་རྒྱ་ནག་སྟོབས་ཤུགས་མེད་པ་དེ་འདྲ་ཞིག་གང་ཡང་མ་རེད་པ། རྒྱ་ནག་གོང་མ་རིམ་བྱོན་བོད་དང་མཉམ་དུ་ལ་མཆོད་ཡོན་འབྲེལ་བ་བྱས་ནས་བསྡད་པ་མ་གཏོགས། བོད་དབང་བསྒྱུར་བྱེད་མཁན་དེ་ཇིང་གིས་ཁཱན་གྱི་སྐབས་ལ་ཡ་1212་13ནས་1266གི་བར་དུ། ད་ལོ་30་40ཅིག་སོག་པོའི་འོག་ལ་བསྡད་པ་རེད། སོག་པོའི་འོག་ལ་བསྡད་པ་ཟེར་དེ་མིང་ཙམ་ཅིག་རེད། སོག་པོ་སུ་གང་ཡོད་མ་རེད། ས་གནས་སོ་སོའི་མི་ལ་ཡ་སྟོང་དཔོན་དང་ཁྲི་དཔོན་བསྐོས། ཨ་ནི་ལོ་རེ་ལོ་རེ་ཁྲལ་དེ་མར་འགྲོ་ཡ་རེད་མ་གཏོགས། ནང་གི་འཛིན་སྐྱོང་ཚང་མ་ལོ་བོད་པ་རང་གིས་བྱས་ནས་བསྡད་ཀྱི་ཡོད་རེད། ད་1949ལོ་ལ་རྒྱ་ནག་གུང་ཁྲན་ཕྱི་ཟླ་10པའི་ཚེས་པ་1ལ་ཆགས་པ་རེད། ཕྱི་ཟླ་10པའི་ཟླ་གཞུག་ལ་བོད་ལ་དམག་བཏང་ཡ་འགོ་བཙུགས་ཚར་འདུག་བྱས་ཙང་གུང་ཁྲན་གྱི་རྒྱལ་གཅེས་རིང་ལུགས་ཀྱི་བསམ་པ་དེ་ལ་བརྟེན་ནས་བོད་རྒྱ་མིའི་འོག་ལ་ཕྱིན་པ་རེད་པ། བྱས་ད་ད་ལྟ་དེ་དྲི་བ་དེ་ཚན་རིག་གིས་འཇིག་རྟེན་ཡོངས་ལ་ཕན་ཐོགས་ཡོང་བ་ག་འདྲ་བྱས་ན་ཡག་གི་རེད་ཟེར་ཡ་དེ། ཚན་རིག་པའི་བསམ་བློའི་ནང་ལོགས་ལ། བརྩེ་སེམས་དེ་བྱམས་པ་དང་བརྩེ་བའི་སེམས་དེ་ཡར་རྒྱས་བཏང་ཡ་ཅིག་གལ་ཆེན་པོ་ཡིན་པ། དེར་བརྟེན་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་ཅིག་གསུང་གི་འདུག་ང་། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ལ་བརྟེན་ནས། ད་དཔེར་ན་ཚན་རིག་པ་བཅས་དེ་ཆོས་ལ་ཞུགས་ཟེར་ལབ་པ་ཡིན་ན། ཡོང་རྒྱུ་མེད་པའི་སྐད་ཆ་ཞིག་རེད་པ། ཚན་རིག་པ་ཆོས་ལ་ཞུགས་པ་ཡིན་ན་ཆོས་ལ་ཞུགས་མཁན་ཡོད་རེད་ལ། ཁོང་ཚོ་ཆོས་ལ་ཞུགས་པ་དེ་གསལ་པོ་ཆགས་སོང་ན་ཚན་རིག་པའི་གྲས་ནས་བུད་འགྲོ་གི་འདུག་བ། བྱས་ཙང་སོ་སོའི་ཚན་རིག་པའི་གྲས་ནས་མི་བུད་ཡག་གི་དོན་དག་ལ། ད་ལྟ་ཚན་རིག་པ་ཁ་ཤས་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་དངོས་སུ་བྱིན་རླབས་བྱུང་ནས་ཁོ་རང་ཚོ་མི་ཚེ་འགྱུར་བ་ཐེབས་པ་དེ་འདྲ་ཡོད་རེད་དེ། སུ་གང་ལབ་ནུས་པ་མ་རེད། འཛམ་གླིང་ཁོ་རང་ཚོ་གྲོགས་པོ་ཉེ་དུ་རེ་ཁ་ཁ་ཁ་ང་འདི་འདྲ་འདྲ་བྱུང་ཟེར་ལབ་དགོས་པ་རེད་མ་གཏོགས། ལབ་པ་ཡིན་ན་ཁོ་ཚན་རིག་པ་མ་རེད་ཟེར་ལབ་ཡ་ཡི་ཉེན་ཁ་ཡོད་རེད་པ། བྱས་ཙང་ཚན་རིག་གིས་འཇིག་རྟེན་ཡོངས་ལ་ཕན་ཐོགས་ཡོང་ཡག་གི་དོན་དག་ལ་ཕྱོགས་གཉིས་ནས་ལས་ཀ་བྱེད་དགོས་ཀྱི་རེད། ཕྱོགས་གཅིག་ནས་ཚན་རིག་པའི་བསམ་བློའི་ནང་ལོགས་ལ་བྱམས་པ་དང་བརྩེ་བའི་ནུས་པ་དེ་ཡར་སྤེལ་དགོས་ཡ་ཅིག་དང་། ཕྱོགས་གཞན་པ་གཅིག་ནས་འཇིག་རྟེན་ཁྱོན་ཡོངས་ཀྱི་འདོད་རྔམ་དེ། ད་ལྟ་ངས་ཞུས་པ་ནང་བཞིན་ཚན་རིག་པའི་རྙོག་དྲ་ཡོང་ཡ་དེ། འཕྲུལ་ལས་ཚན་རིག་དེ་ནས་འཕྲུལ་ལས་བྱུང་། འཕྲུལ་ལས་ལ་བརྟེན་ནས་དགོས་མཁོ་ལས་མང་བའི་ཅ་ལག་ཐོན་སྐྱེད་བྱེད། དགོས་མཁོ་ལས་མང་བའི་ཅ་ལག་ཐོན་སྐྱེད་ཡོང་དུས་སྐབས་ལ་ཨ་ནི་དེ་ཁྲོམ་ར་དགོས་ཀྱི་ཡོད་རེད་པ། ཁྲོམ་ར་དགོས་དུས་སྐབས་ལ་ཡང་འགྲན་བསྡུར་དགོས་ཀྱི་ཡོད་རེད། ཚོང་བསྡུར་དགོས་ཀྱི་ཡོད་རེད། དེ་ནས་དམག་དགོས་ཀྱི་ཡོད་རེད། དཔེར་ན་མཚོན་ཆ་གི་ཁྲོམ་ར་ལྟ་བུ་ཞིག་ཡིན་ན། མཚོན་ཆ་བེད་སྤྱོད་བཏང་མཁན་མེད་ན་ཁྲོམ་ར་མེད་པ་ཆགས་འགྲོ་གི་རེད་པ། བྱས་ཙང་བེད་སྤྱོད་བཏང་མཁན་ཡོང་བ་ལ་ཡང་མིན་ན་དམག་དགོས་རེད། ཡང་མིན་ན་འཇིགས་སྐུལ་རིང་ལུགས་དགོས་རེད། ག་དུས་ཡིན་ནའི་གསལ་རེ་གཏོང་རེས་བྱེད་མ་ཐུབ་པ་ལ་ཡང་ཁོ་ཚོ་དེ་བསྡད་ཐུབ་ཡ་ཡོད་མ་རེད་པ། ང་རང་ཚོའི་མི་ཚེ་ནང་དྲན་ཡུལ་ནང་ལ་ཡོད་པ། ཝེ་ཏི་ནམ་གྱི་དམག་ལོ་18འཛིང་པ་རེད། ཝེ་ཏི་ནམ་གྱི་དམག་ལོ་18འཛིང་པ་དེ་ལ་ཕྱི་བལྟས་ཀློག་པ་ཡིན་ན། གལ་སྲིད་ཨ་མི་རི་ཀ་ལ་ཡ་དམག་ཐོབ་ཡག་གི་འདོད་པ་ཡོད་པ་ཡིན་ན་ཉི་མ་གཅིག་གི་ལས་ཀ་རེད། དམག་ཆེན་གཉིས་པའི་སྐབས་ལ་ཉི་ཧོང་བྱས་པ་ནང་བཞིན་ཞིག་གི་ཝེ་ཏི་ནམ་བྱས་བཞག་པ་ཡིན་ན། ཆུ་ཚོད་ཁ་ཤས་ནང་དམག་ཐོབ་འགྲོ་གི་རེད། དམག་ནས་ཕྱིར་འཐེན་རྒྱག་ཡག་གི་འདོད་པ་ཡོད་པ་ཡིན་ན་དེའི་ཆུ་ཚོད་གཅིག་གི་ལས་ཀ་རེད། ད་ང་ཚོ་དམག་འཛིང་གི་མེད་ཕྱིར་འཐེན་རྒྱག་གི་ཡིན་ཟེར་ན་ཁོ་རང་ཚོ་ནང་ལོགས་ལ་འཛིང་ཡག་གང་ཡང་ཡོད་མ་རེད། ང་ཕྱི་ལོགས་ནས། དམག་ཐོབ་ཡ་ཡོད་མ་རེད། དམག་ཤོར་ཡ་ཡོད་མ་རེད། དམག་དེ་རྒྱུན་མཐུད་ནས་འགྲོ་ཡ་རེད། རྒྱུན་མཐུད་ནས་ཕྱིན་པ་ཡིན་ན། གོ་ཆ་བེད་སྤྱོད་བཏང་ནས་དེ་རྒྱུན་མཐུད་ནས་རེད། དེ་གོ་ཆ་བེད་སྤྱོད་བཏང་ནས་རྒྱུན་མཐུད་ནས་ཡོད་པ་ཡིན་ན། ཁོ་ཚོའི་གོ་ཆའི་བཟོ་གྲྭ་དེ་བྱས་དེ་ཚོང་དེ་ཡོང་བསྡད་ཡོད་རེད་པ། ཨ་མི་རི་ཀའི་སྲིད་འཛིན་ཚང་མ་ལོག་གི་ཡོད་དུས་སྐབས་ལ། དཔལ་འབྱོར་གྱི་མཐུན་རྐྱེན་མང་རྒྱག་མཁན་དེ་མཚོན་ཆའི་བཟོ་གྲྭ་དེ་ཚོ་རེད། དེ་ཡིན་ཙང་ཞིབ་ཚགས་བྱས་ལྟོས་དང་། སྲིད་འཛིན་ཚོས་རང་གི་ལས་རྒྱུན་རིང་ལ་ཡང་མིན་ན་ཨ་རི་ནས་ཐག་རིང་པོའི་ལུང་པ་ཅིག་ལ་ཡང་དམག་ཅིག་བཟོ་དགོས་ཀྱི་ཡོད་རེད། གལ་སྲིད་དམག་བཟོ་མ་ཐུབ་པ་ཡིན་ནའི་དམག་གི་ཉེན་ཁ་ཅིག་ད་འཛིང་གྲབས་འདུག་འཛིང་གྲབས་འདུག་ཟེར་དམག་གི་ཉེན་ཁ་ཅིག་པ་ཀི་སི་ཐན་དང་རྒྱ་གར་གཉིས་པོ་དེ་ག་དུས་ཡིན་ནའི་ཚུར་མཐུན་པོ་ཆགས་ཡ་མེད་པ་དེ་ཕྱི་ལོགས་ཀྱི་མཚོན་ཆ་གི་ཕྱོགས་གཉིས་ཆ་ལོགས་ལ་ཡ། འདུག་སེ་བྱས་བསྡད་ཡོད་རེད་པ། དེ་འདྲ་ཡིན་ཙང་ཚན་རིག་གི་འཇིག་རྟེན་ཁྱོན་ཡོངས་ལ་ཕན་ཐོགས་ཡོང་ཡ་བྱེད་པ་ལ་ཡ། འགྲོ་བ་མིའི་སྤྱི་ཚོགས་ཀྱི་འདོད་རྔམ་དེ་ཆུང་རུ་བཏང་ཡ་དང་། ཚན་རིག་པ་དེ་ཚོའི་བསམ་བློའི་ནང་ལ་བྱམས་བརྩེའི་ས་བོན་བཏབ་ཡ་དེ་གཉིས་པོ་དེ་ལས་ལྷག་པ་ཅིག་བྱ་གལ་བ་དེ་རྒྱུན་རིང་པོའི་སྐད་ཆ་རེད། དེ་ཡིན་ཙང་། ད་ལྟ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་ཡོད་པའི་ཆོས་ལུགས་ལས་བརྒལ་བའི་བཟང་སྤྱོད། Secular Ethics ཟེར་དེ་མ་འོངས་པ་ལ་ཡང་ཁྱབ་ཆེན་པོ་བྱུང་པ་ཡིན་ན་དེའི་ཐོག་ནས་ཏན་ཏན་འགྱུར་བ་ཆེན་པོ་ཅིག་འཇིག་རྟེན་ཁྱོན་ལ་འགྲོ་གི་རེད་བསམ་གྱི་འདུག་ད་ལྟ་གནས་སྟངས་འདིར་སླེབས་པ་ལ་རྒྱུ་རྐྱེན་གསུམ་བརྩི་དགོས་ན་གང་དང་གང་བགྲང་གནང་གི་ཡིན། དེ་ངས་ཧ་གོ་མ་སོང་། རྒྱུ་རྐྱེན་གསུམ་བརྩི་དགོས་ཟེར་ལབ་སོང་ཡིན། དེ་དྲི་བ་དེ་མགོ་ཚོས་མ་སོང་། དུས་རབས་20པའི་ནང་པ་ནའང་བོད་པ་ཚོས་ཧིན་ཡིག་དང་དབྱིན་ཡིག་གང་སྦྱོང་བ་གལ་ཆེ་དགོངས་ཀྱི་ཡོད། དེ་གར་སྦྱངས་ན་འགྲིག་རེད་བ། དེ་ལ་གཅིག་གལ་ཆེ་བ་དང་གཅིག་གལ་ཆུང་བ་བརྩི་ཡ་གལ་ཡོད་མ་རེད། དཔེར་ན་ད་ལྟའི་གནས་སྐབས་ལ་ཆ་བཞག་པ་ཡིན་ན། ཧིན་དི་སྐད་ཀྱི་ཐོག་ལ་བོད་སྐད་དང་གནས་ཚད་མཉམ་པའི་ཆོས་དང་གྲུབ་མཐའི་སྐད་ཆ་ཚང་མ་བཤད་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་ཧིན་དི་སྐད་ཡག་པོ་ཤེས་མཁན་ཅིག་ཡིན་པ་ཡིན་ན། ཆོས་བཤད་པའི་སྐབས་ལ་ཡིན་ནའི་རེད། ལྟ་གྲུབ་བཤད་པའི་སྐབས་ལ་ཡིན་ནའི་རེད། བོད་སྐད་ནང་ལ་ཇི་ཙམ་བཤད་ཐུབ་པ་དེ་ཙམ་ཆ་ཚང་ཧིན་དི་སྐད་ལ་བཤད་ཐུབ་ཀྱི་རེད། ཚིག་ཐོག་ཚིག་བཞག་རེད། དབྱིན་ཇི་སྐད་ར་བ་ཡིན་པ་ཡིན་ན། སྤོམ་ཚོད་སྤོམ་ཚོད་བྱས་བསྒྱུར་ཡ་མ་གཏོགས། ཞེ་པོ་ཅིག་གསལ་པོ་བཤད་ཅིག་ལབ་ཐུབ་ཡ་ཡོད་མ་རེད། དཔེར་ན་བོད་སྐད་ལ་ཡ། དག་པ། ཡང་དག་པ། རྣམ་པར་དག་པ། ཡོངས་སུ་དག་པ། དག་པ་ཟེར་ཡ་གཅིག་བྱས། ཡང་དག་པ་ཟེར་ཡ་གཅིག་བྱས། རྣམ་པར་དག་པ་ཟེར་ཡ་གཅིག་བྱས། དེ་འདྲས་ཁོ་ཉེ་སྦྱོར་གྱི་དབང་གིས་ཚིག་བཞི་ལྔ་བྱུང་སོང་། ད་དེ་བྱས་དེ་ཇི་མ་ཇི་བཞིན་སཾསྐྲྀཏ་དང་ཧིན་དི་ནང་ལ་ཡོད་རེད། ད་དབྱིན་ཇི་ནང་ལ་བསྒྱུར་བ་བྱུང་པ་ཡིན་ན། དག་པ་དང་རྣམ་པར་དག་པ་དང་ཡོངས་སུ་དག་པ་དང་། དེ་ཚོ་ཞིབ་པོ་ཞིབ་པོ་ཅིག་དབྱེ་བ་ཕྱེ་ནས་ཏག་ཏག་འདུག་སེ་བསྡད་ཡ་ཅིག་བསྒྱུར་ཐུབ་ཡ་ཁག་པོ་རེད། ཆོས་ཀྱི་སྐད་ཆ་ནོར་བ་མེད་པ་བཤད་ཐུབ་ཡག་གི་ཆ་ནས་གལ་གནད་ཆེ་ཆུང་བརྩིས་པ་ཡིན་ན་ཧིན་དི་སྐད་དེ་ཡག་ཡོད་རེད། ཁྱབ་ཆེ་ཆུང་གི་དབང་དུ་བྱས་པ་ཡིན་ན་དབྱིན་ཇི་སྐད་དེ་ཁྱབ་ཆེ་ཡོད་རེད། ལྷག་པར་དུ་རྒྱ་གར་ནང་ན་ཧིན་དི་རྒྱབ་མཁན་དེ་ཚོ་དབྱིན་ཇི་མི་ཤེས་མཁན་ཧ་ལམ་ཡོད་མ་རེད། སློབ་སྦྱོང་ཡོད་མཁན་ཕྱིན་པ་ཡིན་ན། རྒྱ་གར་ནང་ལ་ཕར་ཧིན་དི་རྒྱབ་པ་ཡིན་ན་ཚུར་དབྱིན་ཇི་རྒྱབ་ཡོང་གི་རེད། ད་དཔེ་དེ་གྲོང་གསེབ་རེད་པ། དེ་འདྲ་ནང་ཕྱིན་པ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས། གཞན་ཕྲན་བུ་གཅིག་གི་སྤྱི་ཚོགས་དཔལ་འབྱོར་ཡོད་མཁན་གྱི་དཔལ་ཡོན་ཡོད་མཁན་ནང་ཕྱིན་པ་ཡིན་ན་གང་ག་ཧིན་དི་རྒྱབ་ཡོང་གི་རེད། ཐུགས་རྗེ་ཆེ།